ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བསྐྱར་དུ་མཇལ་ག་ཕྱིར། Welcome back to my channel. ད་སྤྱིར་བཏང་ཡིན་ད་ང་ཡོད་ད་ལས་ཀ་ཡོད་ར། ད་ལྟ་ང་ལཱསི་སྐར་མ་15་བར་གསེང་ལ་ང་བསྡད་སྡོད་ཡ། ད་རིང་ང་ད་ག་སེ་བསྡད་དེ་ར། ད་ག་སེ་བསྡད་དེ་བ་ལ་ད་ང་བརྙན་ཐུང་རུ་བཟོ་ན་བསམ་སོང་ར། ད་ཡང་བརྙན་ཐུང་བཟོ་ཡ་དེ་སྙིང་རྗེ། ང་ཚོ་ད་ལྟ་དེ་ལ་ལས་ཀ་བྱེད་རོགས་ཅིག་ཡོད་ར། ད་ར་སྙིང་རྗེ་ནག་པོ་མི་རིགས་ནག་པོ་ཅིག་ཡོད་ར་ཡ། ཁོ་མཐོང་ར་ནི་ང་སེམས་པ་ལ་ཅིག་ཡོད་ར། ཨེ་འདྲ་བསམ་སོང་། ཨོ་ད་འདི། ཁོ་ལ་ཅིག་བྱུང་རྒྱུ་ཞིག་རུང་དེ་ང་ཁྱེད་ཚོ་ལ་བཤད་ན་འགྲོ་བསམ་སོང་ར་ཡ། ད་སྤྱིར་བཏང་ཁ་སང་ལོ་མ་རྫོགས་སྔོན་ལ་ར་སྙིང་རྗེ། ཁོ་ཉི་མ་གཅིག་ད་ལས་ཀ་སླེབས་ར། ད་ང་ཚོ་ལས་ཀ་བྱེད་རོགས་གཅིག་པ་ར། ད་ཡིན་ནའི་ཡང་ས་ཆ་བྱེད་ས་གི་ཌི་པཱརޓ་མེན་ཊི་ལ་འོ་རེད། ད་ས་ཆ་དེ་ཙག་ཙག་མ་རེད། ཡིན་ནའི་ཡང་སྨན་ཁང་གཅིག་ལ་ལས་ཀ་བྱེད་དུས་ཙམ་ད་ཕར་ཚུར་ངོ་ཤེས་ཀྱི་ཡོད་རེད་ཡ། ཨ་ནི་ངོ་ཤེས་དུས་ཙམ་པ་ཨ་ནི་ཉི་མ་གཅིག་སྙིང་རྗེ་ང་འོང་དུས་དུས་ལས་ཀ་མེད་ཡ། ཉི་མ་གཅིག་ཁོ་པ་བ་ད་ཁོ་ན་གི་ཡོད་ས་ར། ད་མིའི་ལའིཕ་ལ་ག་རེ་ག་རེ་འགྲོ་གི་ཡོད་མེད་འདི་ང་ཚོ་ཧ་གོ་མ་ར། ཞིབ་ཞིབ་འཆམ་པོ་ཡོད་ན་ཡང་ཤེར་བྱེད་རེ་འགྲོ་ཚེ། ད་ཁོ་རོ་ཡོད་ན་ང་ཚོ་གི་ད་ཀོ་ཝར་ཀར་གཅིག་པོ་རེད་མ་གཏོགས་ཞུ་འདི་ལས་ལྷག་འགྲོ་ང་ཚོ་གས་མ་ར་ཡ། ཨ་ནི་འོ་ཅི་ནི་ད་ཁོ་སྙིང་རྗེ་པ་བ་ན་སྡོད་ཡོད་ས་ར། ཁོ་པ་བ་འདི་ཁོ་རང་གི་གཞིས་ཆགས་ལ་ད་ཨི་ཐོ་པི་ཡ་ལ་ལུང་པ་འདི་ལ་ཁོ་རང་གི་གཞིས་ཆགས་འདི་ལ་ནི་པ་བ་ཏིས་ཅིག་ནད་པ་འགྲོ་ཆགས་སྨན་ཁང་ལ་ལྷག་སྡོད་ས་ར། དེ་དུས་འགྲོ་སྡོད་ས་ར། ད་ཧོབ་ཏེ་མེད་ད་ལ་ནི་པ་བ་ད་འདས་གྲོངས་ལ་ད་གྲོངས་འདུག་པ་བ། པ་བ་གྲོངས་དུས་ཙམ་པ་ལ་འོང་དུས་ཉིན་མོ་དེ་ཁོ་དེ་ལས་ཀ་བྱེད་སྡོད་ད། ལས་ཀ་བྱེད་དུས་ཙམ་པ་ལ་དགོང་དག་ལས་ཀ་གྲོལ་དུས་ཙམ་པ་ལ་ནི་ཁོ་སྤུན་ཀྱག་བུ་ཡིན་ན་ཧ་མ་སོང་ལེན་ག་སླེབས་སོང་ལ་ཟེར་ར། ལེན་ག་སླེབས་དུས་ཙམ་པ་ལ་ནི་ཁོ་ལ་ལབ་འདུག་ད་པ་བ་བསྡད་མ་སོང་། པ་བ་གྲོངས་སོང་ལ། ད་ཁོ་ཐུག་ཡ་རག་ཡ་མ་རེད། པ་བ་ཡོད། པ་བ་དེ་གཞིས་ཆགས་ཁོ་རང་གཞིས་ཆགས་ལ་ཡོད་རེད་ད། ཁོ་སྙིང་རྗེ་ད་ཁོ་པ་བ་གྲོངས་སོང་ལ་ར། ད་ཁོ་ཡིན་ན་པ་བ་ད་སོ་སོ་ཕ་མ་ལ་བརྩེ་བ་མེད་མཁན་སུ་ཡོད་རེད་ཡ། ད་ཁོ་སྙིང་རྗེ་ཡོད་བརྩེ་བ་ཡོད་ས་ར། སྙིང་རྗེ་པཱ་ལགས་ལ་བརྩེ་བ་ཡོད། ཧོབ་ལ་ཁོ་གི་ཌའི་ཇེསི་བྱེད་མ་ཐུབ། ད་ཨེག་སེབ་ལབ་ར། ད་ང་ཚོ་ཨེག་སེབ་བྱེད་མ་ཐུབ། སྙིང་རྗེ་ཁོ་རོ་ཧོབ་ལ་པ་བ་གྲོངས་སོང་ལ་ར། ཨ་ནི་ཁྱི་མ་ཐུབ་ཅིག་ཁོ་ཤོག་ཆ་ནི་ཁོ་རིས་ས་ཡ། ཨ་ནི་ཁོ་རིས་སོང་ས། ད་ང་མཐོང་བའི་མ་ད་ངའི་གྲོགས་མོ་ང་ལ་དུམ་ཤེས་ས་ཁོ་རིས་སོང་ས་ར། ནམ་རྒྱུན་ང་ཚོ་ཁ་ལག་ཟ་དུས་ཙམ་པ་ལ་ནི་ང་ཚོ་ཁ་ལག་ཟ་ས་དེ་མཉམ་དུ་རེད་ར། ཁ་ལག་ཟ་མཉམ་དུ་ཕར་ཚུར་མཐོང་གི་རེད། ང་ཚོ་རྩེད་མོ་འགྲོ་མང་པོ་རྩེ་གི་ཡོད། ཨིན་ཇི་གི་རོ་རྒྱ་ཕར་ཆ་ལེ་ཅོག་ལངས་ཚུར་ཅོག་ལངས་འགྲོ་བྱེད་ཀྱི་ཡོད་སྙིང་རྗེ། དེ་དུས་ད་ང་ཚོ་ཧ་གོ་གི་མ་ར། ཁོ་རང་གི་མི་ཚེ་ལ་ག་རེ་འགྲོ་འདོད་ཡོད་མེད་ཡ། ཨ་ནི་སྙིང་རྗེ་ཁོ་ད་ཨེན་ཊྲེན་སི་འགྲམ་དེར་ཁོ་རིས་ལ་སུ་ཡོད། ཨ་ནི་ཁོ་རིས་བ་ད་སྟབས་ཡང་ད་སྨན་ཁང་ནང་ལོགས་ཡོད་དུས་ཙམ་པ་ལ་དེ་ལ་སྨན་ཁང་གི་ཌོག་ཊར་ཡིན་ནའི་ག་རེ་ཡིན་ནའི་ཚང་མ་ཚགས་ཚུད་པོ་ད་ཚང་དེ་བ་དེ་24་hours run བྱེད་དགོས་ར། རན་བྱེད་དུས་ཙམ་པ་ལ་ནི་ཁོ་ཚོ་ཚང་མ་ལས་CPR་འགྲོ་བཏང་འགྲོ་བྱེད་ཅིང་ད་ཁོ་གང་ལྟར་མ་ལྟར་ད་ཁོ་ཧོ་ཤི་ལས་འགྲོ་འདི་འོ་དེ་འགྲོ་བཟོས་ཡིན་ཟེར། ཁོ་ཤོག་ཆ་ད་ཌའི་ཇེསི་ད་ཁོ་ཨེག་སེབ་བྱེད་མ་ཐུབ། སོ་རི་ང་ཌའི་ཇེསི་ལབ་དུས་ཁོ་ཨེག་སེབ་བྱེད་མ་ཐུབ་ནི་ཡོད། ད་ཁོ་ཚ་ད་ཁོ་གྲོངས་པ་ལ་གྲོངས་ཚར་རེད་ལབ་ནི་ཡོད། ཁོ་རོ་ཧོབ་ཏ་མེད་ད་གོ་ནི་ཡོད། ཨ་ནི་འོ་དེ་ཚར་རེད་ལ་སང་ཉིན་དེ་ལ་སྒྲུང་གོ་ས་སྙིང་རྗེ། སྒྲུང་གོ་དུས་ཁོ་མཐོང་བ་དང་སྙིང་རྗེ་རང་བཞིན་ཡོད། དོན་ཁོ་རང་སྐམ་པོ་གཅིག་མ་འཇོན་པར་སྙིང་རྗེ་ཡོད། སྐམ་པོ་རིང་པོ་ཡོད་རེད། ད་ཡིན་ནའི་སྐམ་པོ་སྐམ་པོ་རུས་ཁོ་རོ་ཅིག་ཡོད་རེད། སྙིང་ཡོད་བྱས་ཡོད། ད་དེ་ལུང་པ་ལ་ད་ཨེ་འདྲ་ཡང་ད་པ་བ་ད་གཞིས་ཆགས་ལ་གྲོངས་ར། གྲོངས་འོང་དུས་ཙམ་པ་ལ་ད་གལ་སྲིད་གཞིས་ཆགས་ལ་འགྲོ་གི་ལབ་ན་ཡང་ཁོ་ལ་དགོངས་པ་རུ་དཀྲི་གོ་ར། ད་འགྲོ་གི་འགྲོ་ལབ་ནས་ཕྱིན་ནས་ཡ་ཕིའུ་ནེ་རལ་འགྲོ་དང་འདི་བྱས་ལ་ང་གཞིས་ཆགས་ལ་ཨེ་མར་ཇེན་སི་ཆགས་འདུག་ང་འགྲོ་གི་ལབ་ན་ཁོ་དགོངས་པ་རག་གོ་ར། ཡིན་ནའི་ད་ཁོ་འགྲོ་མི་འདུག་འགྲོ་མི་འདུག་ཙམ་སྙིང་རྗེ་ཉི་མ་ད་རིང་དེ་ལ་ཁོ་ད་བེ་ཧོཤ་ཆགས་རེད་ར། སང་ཉིན་དེ་ལ་ད་སླེབས་མི་འདུག་ལ་ཟེར་ར། གནངས་ཉིན་དེ་ཁོ་ལས་ཀ་སླེབས་ཤག་སྙིང་རྗེ་ཁོ་ལས་ཀ་བྱེད་དེ་ཤག་སྙིང་རྗེ་ངེས་འགྲོ་བྱེད་ཟེར་ར། ཨ་ནི་འདི་ཉིན་མོ་དེ་ལ་འོང་དེ་ཉིན་མོ་དེ་ལ་ཁོ་སླེབས་དུས་ཙམ་པ་ལ་སྙིང་རྗེ་ཁོ་རང་ཚོ་འོ་ཅིག་ཀོ་མུ་ནི་ཊི་ད་ཁོ་རང་ཚོ་ལུང་པ་གཅིག་པ་ལས་ཀ་བྱེད་མཁན་གཅིག་པ་རེད་ར། ཆ་རོགས་དེ་ཚོ་ཁོ་ཚོ་གིས་ད་ཌི་སའིཌ་འགྲོ་བྱས་ཕྱིན་མཆོད་མེ་ཞལ་འདེབས་འགྲོ་དེ་ཁོ་རང་ཚོ་གི་ད་ཀལ་ཅར་ལབ་དགོས་རེད། ད་ཁོ་རང་ཚོ་གི་བྱེད་སྟངས་འགྲོ་བྱོས་ར། ད་མི་གྲོངས་ན་མི་གཅིག་གི་ནང་ལ་སོ་སོ་ཕ་མ་འགྲོ་ད་སུ་ཡིན་ན་གྲོངས་དུས་ཙམ་པ་ཁོ་ཚོ་ཁ་ཅིག་ད་ང་ཚོ་འགྲོ་ཡིན་ན་ཐུག་ག་འགྲོ་གི་ཡ། སོ་སོ་དོ་ད་སོ་སོ་ནང་ཐུག་ག་འགྲོ་མཆོད་མེ་ཞལ་འདེབས་འགྲོ་ཕུལ་འགྲོ་བྱེད་དགོས་ར། ད་ཁོ་ཚོ་ཁ་ཅིག་ལབ་ན་ཁོ་ཚོ་ད་ལྟ་ཁོ་སྐད་བཏང་གི་འདུག་ར། ད་དེ་ལས་ཀ་ལ་ཕྱིན་སོང་ཁོ་ཚོ་དེ་ལས་ཀ་བྱེད་མཁན་རོགས་པ་ཚོ་ཁོ་ཚོ་ག་རེ་བྱེད་ཀྱི་འདུག་ལབ་ན། ཁོ་ལས་ཀ་སླེབས་དུས་ཙམ་པ་ཁོ་སྐད་བཏང་འདུག་ར། ཁོ་སྐད་བཏང་དུས་ཙམ་པ་ལ་ཇ་བཏུང་ཡ་ཇུས་བཏུང་ཡ་ཨ་ནི་ཟ་ཡ་འཐུང་ཡ་པུ་ར་ད་ལྟ་ཁོ་རང་ཚོ་གི་ལས་ཀ་བྱེད་རོགས་གཅིག་པ་ཚོ་གི་གྲ་སྒྲིག་བྱེད་མཁན་ཡོང་གི་འདུག་ཨ་ནི་ད་ལན་ཆི་རུམ་ལ་འོ་ར། ལན་ཆི་རུམ་འགྲོ་ནང་ལ་ཁོ་སྐད་བཏང་ཁོ་ལ་ཨ་ནི་སྙིང་རྗེ་ཚང་མ་རུ་གོ་གོ་བྱས་ནས་ཊེ་བལ་གཅིག་ལ་ཚང་མ་གོ་གོ་བྱས་ནས་ཟ་ཡ་འཐུང་ཡ་པུ་ར་བཀྲམ་ནས་ཤ་ར་གོ་གོ་བྱས་ནས་ཁོ་ལ་སེམས་གསོ་རོགས་བཏང་། ཁོ་ལ་སྐད་ཆ་རོགས་བཤད་འདུག་སྙིང་རྗེ། སྐད་ཆ་རོགས་བཤད་སེམས་གསོ་རོགས་བཏང་། ཨ་ནི་ཡང་མགྱོགས་ཚུགས་ཅིག་ལ་ཁོ་ཚོ་གིས་ར། ཁོ་མདུན་ལ་པི་ཤ་བསྡུས་འདུག་ཡ། པི་ཤ་ད་ཁ་ལོ་ར་ད་ཁོ་ལ་ཞལ་འདེབས་འགྲོ་མི་འདུག་མཆོད་མེ་ཞལ་འདེབས་འགྲོ་ཁོ་མདུན་ལ་བསྡུས་འདུག་ཡ། དང་པོ་ཁོ་མདུན་ལ་བསྡུས་དེ་ར་ཡ་ཚོར་བ་ཁྱད་མཚར་ཞིག་སླེབས། ཨ་མ་ཁོ་མདུན་ལ་བསྡུས། ཁོ་མདུན་ལ་པི་ཤ་བསྡུས་འདུག་ལབ་ནས་ང་ཚོ་རོ་ནས་ཡང་ཨེན་ཝེ་ལོབ་ནང་སྒོར་མོ་5་10་ག་ཚོད་སྤྲད་ནས་མཆོད་མེ་ཞལ་འདེབས་འདི་བླུགས་བྱས་ནས་མི་དོ་བདག་སོ་སོ་ནང་འགྲོ་ནས་སྐྱེལ་དགོས་ར། ཡང་ཁོ་ཚོ་གི་ཡང་བྱེད་སྟངས་ཨེ་འདྲ་འགྲོ་ཅིག་བྱེད་ཟེར་འོང་དེ་མགྱོགས་ཚུགས་རུ་མཐོང་། འདི་ག་ལ་ད་ང་ཚོ་བོད་པ་ཚོ་ནམ་རྒྱུན་ཁ་ལག་ཟ་དུས་ཙམ་ཁོ་ལ་རྩེད་མོ་རྩེ་དུས་དགོས་ར། རྩེད་མོ་རྩེ་དུས་ཙམ་ཁོ་ལ་ཨེ་འདྲ་བྱུང་ཤག་འགྲོ་ལབ་དུས་ཙམ་པ་ལ་སྙིང་རྗེ། ང་ཚོ་བོད་པ་ཚོ་ཡིན་ན་ཡང་མཆོད་མེ་ཞལ་འདེབས་ཕུལ་ཡ་འགྲོ་དང་འདི་ལུགས་སྲོལ་འགྲོ་ཡོད་ར་ཡ། འོ་ཅིག་ང་ཚོ་བོད་པ་ཁ་ཤས་ཅིག་གིས་ནི། ཁོ་ ཁོ་ལ་ཡ་མཆོད་མེ་ཞལ་འདེབས་འགྲོ། བདུད་ར་ད་བདུད་ལ་བདུད་ངན་འདུག་ཁོ་རང་ཚོ་འོ་འདི་ལ་སྤྲད་ཡིན་པ། སྤྲད་ནས་ཁོ་ཚོ་མིང་བྲིས་ཀྱི་འདུག་ར། མིང་བྲིས་མ་རེད་འགྲོ་ལབ་ཡིན་པ། ངས་ད་མིང་བྲིས་མ་རེད་ལབ་ཡིན་པ། ཁོ་ཚོ་གཞན་པ་འདི་ཚོ་མིང་བྲིས་མ་རེད་ཐོ་བྲིས་མ་རེད་འགྲོ་ལབ་ཡིན་ཟེར་ལབ་ད། འོ་འདི་བཞིན་འདི་སྤྲད་འགྲོ་བྱས་བྱས་ནས་ཁོ་རང་ཚོ་སྐད་ཆ་འགྲོ་བཤད། ཁོ་ཚོ་ཟ་ཡ་འདི་ཚོ་ང་ཚོ་ལ་ཤེར་བྱས། ཨ་ནི་ཇུས་འགྲོ་དང་ཇ་འགྲོ་བཏུང་། ཨ་ནི་ཁོ་ཚོ་སྐད་ཆ་བཤད་བསྡད་འདུག་ཁོ་ཚོ་གི་བྱེད་སྟངས་ལུགས་སྲོལ་འགྲོ་འདི་འདྲ་འགྲོ་རེད་ཤག་ར། སྙིང་རྗེ། ཨ་ནི་ད་འདི་ཚ་པུ་ར་བྱས་ཚར་ར། སང་ཉིན་དེ་ལ་སྙིང་རྗེ། ནག་པོ་ཚོ་པུ་ར་ང་ཚོ་ལ་དཔེ་ཨེ་པི་ཤེ་ཊི་བྱས་འཇོག་ཨ་མ་བོད་པ་མི་དེ་ཚོ། ཁྱོད་ཚོ་མི་དེ་ཚོ་དཔེ་ཡག་པོ་འདུག་ལ་ཟེར་ཡ། ད་ཇ་ཤེར་ལ་ནས་ད་ཕ་ཆོ་མི་དེ་ང་ཚོ་ཞུ་ཞུ་འཆམ་པོ་ད་འོ་དང་ཕ་རེན་ཌི་འོ་ད་གས་མ་རེད་ད། ཡིན་ནའི་ཡང་ཨེ་འདྲ་འགྲོ་ཅིག་སྡུག་བསྔལ་སྡུག་པོ་འགྲོ་ཅིག་སླེབས་ཤག་ལ་ནི་མི་དེ་ཁོ་རང་གདོང་པ་གཏོང་ནས་སྙིང་རྗེ་ལ་སྐྱེ་འཇོག་ང་ཚོ་བོད་པ་ལ་ཡོད་ར། ད་སྙིང་རྗེ་ལ་དེ་ད་ལམ་རང་བཞིན་གྱི་སོ་སོ་གི་ཁྲག་ནང་འདུག་ཡ། ད་ང་ད་ཡོད་སྙིང་རྗེ་དྲང་པོ་བཤད། ཁོ་སྙིང་རྗེ་པ་ད་མཐོང་ཡོད་མ་ར། སྙིང་རྗེ་ཁོ་འོང་དེ་ད་ཅི་ཤོག་འགྲོ་ལས་འཇོག་ད་ང་ཡ་ཨེ་འདྲ་སྒྲུང་བཤད་ར་ལམ་སང་ང་རང་འདི་བྱེད་ཡོད། ད་ང་རང་ཡིན་ན་ང་རང་ཨ་ཕ་མཐོང་མ་སོང་ར། དྲང་པོ་བཤད་ང་དེ་ལ་2013ལ་སླེབས་དུས་ཙམ་པ་ལ་ངའི་པ་ཕ་2015ལ་གྲོངས་ར། ཨ་ནི་ང་པ་ཕ་ཐུག་མ་སོང་། འདི་དུས་ཙམ་པ་ལ་ང་ག་ལ་ནང་ལ་སླེབས་ཀྱི་ལ་ན་ཨ་མ་ཡི་ད་མི་ནི་བསྡད་མ་སོང་། ཨ་ནི་ཁྱོད་སླེབས་ན་མ་སླེབས་ན་འདི་ཡོད་མ་རེད་ལ་ནི་ཡོད། ད་ཐུག་ཡ་ནི་མི་འདུག་ལ་ནི། ཨ་ནི་འོན་ཀྱང་ཚ་ག་ཚིག་གི་མ་ཕྱི་ལས་ཅོ། ཡང་སོ་སོ་ནང་ལ་དངོས་གནས་ཁོ་རང་ཡང་ཨེ་འདྲ་ཅིག་ཆགས་དུས་ཙམ་འདི་ག་ལ་ཡང་བྲེལ་བ་སོ་སོ་བྱས་ན་ཡང་ཁ་ཆག་སྣ་ཆག་བྱུང་མ་སྲིད་ཡ་ཡོད་མ་རེད་ལ། སྙིང་རྗེ་ཡང་ཨ་མ་ཡིས་ང་ལ་སེམས་ཁྲལ་བྱེད་འགྲོ་བྱེད་བཞིན། ད་གང་ལྟར་མ་ད་ང་ཡི་པ་ཕ་ཐུག་ཡོད་མ་རེད། མཐོང་ཡོད་མ་རེད་ཡ། གྲོངས་དུས་ཙམ་པ་ལ་ང་ཡོད་མ་རེད། ད་ང་ཚོ་དེ་ལ་ཡོད་ར། ད་ཕྱི་རྒྱལ་ལུང་པ་ལ་སླེབས་ཡ་དེ་གཅིག་ད་སྙིང་རྗེ་སོ་སོ་རང་མགོ་ཞིག་ཐོན་ན་བསམ། སོ་སོ་ཕ་མ་ལ་ཌི་པེན་ཌི་བྱེད་ཡ་དང་སྤུན་ཀྱག་ལ་ཌི་པེན་ཌི་བྱེད་ཡ་དེ་ཡག་པོ་མི་འདུག་ལ་ནི། ད་ང་འགྲོ་ན་སློབ་སྦྱོང་ཡོད་མ་རེད། ང་རང་ཕ་གི་རྒྱ་གར་དེ་ནས་ཀྱི་ད་ང་རྒྱ་གར་ལ་ལོ་21རེད་22རེད་ཅིག་ད་དེ་རེད། དེ་དུས་ཙམ་པ་ལ་ད་ཚང་མ་སྡིག་བྱེད་ར། ད་པ་ཕ་དང་ཨ་མ་བྱས་ནི་སྤུན་ཀྱག་ཅོ་ཅོ་དང་ཨ་ཅག་ཚོ་ང་ལ་ལྟ་འདོད་གོ་ར། ད་ང་རང་ཕྱི་རྒྱལ་སླེབས་དུས་ཙམ་པ་ལ་ད་པེ་ཤ་ཟ་ཡ་དང་རང་མགོ་ཐོན་ཡ་ད་ཧྲ་ཏག་ཏག་ཡོད། ད་དྲང་པོ་བཤད་ལས་ཀ་ཆ་ང་ཆུང་ངུ་ཅིག་བྱེད་ནས་པས་ད་ལྟ་བར་དུ་སླེབས་ནས་ཕྱིན་ནས་ནང་ལ་རེ་ཡ་འགྲོ་དང་ང་བྱེད་ཐུབ་མ་སོང་། ང་ལུས་སོང་ལྷག་སོང་ལབ་ཡ་ནས་ཅེས་མེད། དྲང་པོ་བཤད་ནང་ལ་ཞུ་ཞུ་ཕར་ཕྱིན་མ་ཐུབ་ནས་པས། ཡིན་ནས་ནང་འདི་ལ་ཡང་དེ་ལ་སླེབས་བྱས་དཀའ་ངལ་ཐེབས་པ་ཞིག་སྤྲད་ཡ་ཡིན་ལབ་བྱུང་སྟེ་འོང་དེ་སེམས་པ་ལ་ཚོར་བ་མེད། སོ་སོ་རང་མགོ་ཐོན་ཐུབ་པ་བྱེད་ནས་འགྲོ་འདོད། ད་ད་ལྟ་བར་དུ་ད་ཏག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 ་འགྲོ་འདོད་ར། འོན་ཀྱང་ཁོ་མཐོང་ར་ང་སྙིང་ཡོད་བྱས་ཅོ། ང་རང་ལ་འབྱུང་འགྱུར་ཞིག་མི་འདུག་ཀ་ནེག་བྱས་ཅོ་སྙིང་རྗེ། ཨ་ནི་གང་ཞིག་ད་སྙིང་ཡོད་བྱས་འདི་ག་ལ་ཡང་འདོད། ད་ང་ཚོ་རུ་ད་ཨོ་ཟེར་ད་ང་ཚོ་གི་ད་ཆོས་དང་ནང་ཆོས་དང་དེ་འདྲའི་བཀའ་དྲིན་གྱི་ད་སྐྱེ་བའི་ཐ་མ་ཤི་ཡ་ནི་རེད་བསམ་བྱས། ད་ག་ལེ་ག་ལེ་ང་ཚོ་ཨེག་སེབ་ཊེན་སི་ལ་ང་ཚོ་གི་ད་ང་ཚོ་ཨེག་སེབ་བྱེད་འགྲོ་གི་ར། ག་འདྲ་མོ་ག་འདྲ་བྱེད་ན། ད་ཁོ་རོ་ད་སྙིང་ཡོད་བྱས་ཅོ། ད་སྙིང་རྗེ་ནས་ད་ཁྱོད་ལ་སྙིང་རྗེ་གི་འདུག་འགྲོ་ན་ང་ལ་ཐུ་ཡས་མེད་ར་ཡ། སྙིང་རྗེ་ད་རིང་ལས་ཤིག་ལས་ཀ་ལས་ད་རིང་ལས་ཀ་བྱེད། ང་རང་རོགས་པ་མཉམ་དུ་ཁོ་ལྟར་དེ་ཁོ་རང་ཡིན་ད་ག་རེ་ཕ་གི་ལ་ངའི་རོགས་པ་དེ་ཕ་ཨེག་སི་ཊ་ར་ལས་ཀ་རུ་བྱེད་ས་དེ་ཁོ་ས་ཆ་དེ་ལ་བཏང་འདུག་ང་ཏག་ཏག་འོང་དེ་ས་ཆ་དེ་ལ་ཁོ་ས་ཆ་དེ་པབ་ལིག་ཨེ་རི་ཡ་རུ་སྨན་ཁང་གི་པབ་ལིག་ཨེ་རི་ཡ་མེན་ཨེན་ཊྲེན་སི་འགྲོ་འགྲོ་ལ་ལས་ཀ་བྱེད་དགོས་སྙིང་རྗེ། མ་འགྲོ་ར་ཡང་ཁོ་མཐོང་སོང་། ཁོ་མཐོང་ར་ནི་ཁོ་སྙིང་རྗེ་ཨེ་གོ་ཅིག་ད། ང་ཚོ་གི་ད་བོད་པ་ཡི་ཁ་སང་མཆོད་མེ་ཞལ་འདེབས་ཅིག་ད་ཁོ་རང་སྡུག་པོ་ཡོད་དུས་ཙམ་པ་ལ་ང་ཚོ་གི་མཉམ་དུ་མཉམ་རུབ་འགྲོ་བྱེད་དུས་ཙམ་པ་ལ་ཁོ་དཔེ་མུབ་ཆགས་འདུག་ད་ཁོ་རང་མ་འཛིན་ན་སྙིང་རྗེ་མི་དེ་ཚོ་ངོ་ཡ་ཤེས་མེད། ད་འདུས་པའི་སྙིང་རྗེ་ང་ལ་འདི་བྱེད་སོང་ན་ཁོ་དཔེ་དགའ་བོ་བྱེད་དུ་ཡོད། ད་དེང་སང་སྔོན་མ་ངོ་ཤེས་ཀྱི་མ་རེད། ད་དེང་སང་མཐོང་ར་དགའ་བོ་བྱེད་རེད་སྙིང་རྗེ། ད་འདི་ར་མི་ལ་དཀའ་ངལ་དང་སྡུག་བསྔལ་སླེབས་དུས་ཙམ་པ་ལ་མི་ལ་དབྱེ་བ་མེད་པ་བྱས་ཅིག་སོ་སོ་སྙིང་རྗེ་འགྲོ་བྱེད་ཕྱིན་ནས་སོ་སོ་ཨེ་འདྲ་ཅིག་བྱེད་ན། དེ་འདྲའི་འགྲོ་ད་མི་ད་སོ་སོ་ལ་སྔོན་ནས་ཞུ་འདི་མེད་ནས་པའི་ཅིག་འགྱུར་བ་འགྲོ་འགྲོ་ཡ་བྱོས་ཁོ། ང་རང་ཡིན་ནས་ཁོ་མཐོང་ར་སྙིང་རྗེ་ཁོ་ཡོད་སྐམ་པོ་འདུག་དེ་ག་ལ་འདུག་ད་རིང་ཐུག་སྟོ་ར་དར་དེ་ཤི་ཁོ། ཁོ་མིང་ཨིབ་ས་རེད་ཨིབ་ས། ཨིབ་ས་ལ་ནས་ང་ཚོ་ཨིབ་ས་ལ་ང་ཚོ་འདི་ག་རེ་བོད་པ་ལ་མིང་ཨེ་འདྲ་འགྲོ་ཡོད་བསམ། ང་ཚོ་སྦེལ་ཀོབ་ལ་གཞིས་ཆགས་གསར་པ་དེ་བ་ལ་ཨིབ་ས་ཨིབ་ས་ལ་ཡ་ཅིག་ཡོད་བསམ་ཟ་མ་ཟེར། ང་སྔོན་མ་སློབ་གྲྭ་འགྲོ་དུས་ཙམ་ལ་འདི་དྲན་གྱི་འདུག་ཁོ་མིང་ཨིབ་ས་རེད་ཤི་ཡ། ཨ་ནི་ཁོ་སླེབས་པ་ཨིབ་ཙ་ལེན་པ་ང་ཁོ་ལ་འཇོག་ལངས་དེ་ཡོད་སྙིང་རྗེ། ད་ཁོ་ད་ལྟ་ཨེ་འདྲ་ཆ་ཚ་སི་ར་ཡ་ནི་སྡུག་བསྔལ་ད་ཡོད་ར་སེམས་པ་ལ་སུས་ནས་ཉི་མ་ཉིན་གང་ངུས་ད་དིང་མ་ར་སྙིང་རྗེ་སེམས་པ་ལ། ང་ཡིན་ནས་ང་རང་མཚམས་མཚམས་དྲན་གྱི་འདུག་ཡ། འོ་ནས་འགྲོ་ད་ཁོ་ཡ་དྲན་དིང་ར་སྙིང་རྗེ། ཁོ་རང་གི་ད་སོ་སོ་པ་ཕ་མཉམ་དུ་མུ་མེན་སི་པེན་བྱེད་རྒྱུ་མི་འདུག་ཨ་ནི་ང་ཁོ་ལ་ག་དུས་ཐུག་ན་ཁོ་འཇོག་ལངས་དེ་ཡོད། ཁོ་སླེབས་པ་ཨིབ་ཙ་ལ་ནས་ཁོ་ཅིག་མགོ་ཡང་ཡ་བྱེད། ད་རིང་ཁོ་འཕུར་དེ་སྙིང་རྗེ། ཇ་བཏུང་གས་ལེན་པ། ཁོ་ལ་སོང་ཇ་བཏུང་དགོས་ལ་སྙིང་རྗེ། ཡང་ཁོ་རང་མཉམ་དུ་ལེར་ཞིག་ཡ། ཤོ་འགྲོ་ལེན་པ་ངས་ཇ་བཏུང་དགོས་འགྲོ་ལེན་པ། ཨ་ནི་འདི་ཁོ་ཁ་ཆེ་རེད་འགྲོ། འདི་ག་ནག་པོ་ལ་ཡང་ཁ་ཆེ་མང་པོ་ད་ཁ་ཆེ་རེད། ཁོ་ཆོས་བྱེད་ག་དང་དུ་སྐར་མ་10རེ་15རེ་ཅིག་ཆོས་བྱེད་ཀྱི་ཡོད་ལ་སོང་དེ་ཆོས་དེ་བྱེད་ག་འགྲོ་ཡ་ཡིན་ལ་ཟེར་ར། ཨ་ནི་ཁྱོད་ཚོ་འགྲོ་ང་སླེབས་དགོས་ལ་ཟེར། ཨ་ནི་ཡ་ཡ་ལེན་པ། ཨ་ནི་ཁོ་ཆོས་བྱེད་ག་འགྲོ། ཨ་ནི་ངས་ལབ་པ་མ་ཤེས་ཁྱོད་ཇ་ག་རེ་བཏུང་ཡ་ཡིན་པས། ཀོ་ཧྥི་བཏུང་ཡ་ཡིན་པས་ལབ་པ། ཨ་ནི་ཁོ་བཏུང་གི་ལབ་སྙིང་རྗེ། ཨ་ནི་འགྲིག་གི་རེད། ཁྱོད་རང་ཆོས་བྱེད་ག་འཇུག་ཀོ་ཧྥི་ངས་ཉོ་ག་འགྲོ་ལབ་ཡིན་པ། ངས་ཀོ་ཧྥི་ཉོས། ད་རིང་ངས་ཀོ་ཧྥི་འགྲོ་ཉོས་སྤྲད་ར་སྙིང་རྗེ། དགའ་ཐག་ཆོད་ཤག་བདེ་སྐྱིད། Thank you བདེ་སྐྱིད། Thank you ལབ་ནས་བེ་ཟི་ཞེ་སྙིང་རྗེ། ད་ཨེ་འགྲོ་རེད། ད་ང་ལས་ཀ་ལ་མཚམས་མཚམས་ང་ལས་ཀ་ལ་ཡང་འཆམ་པོ་མང་པོ་ཡོད་ཡ་སྙིང་རྗེ། ནག་པོ་རེད་ནས་འདྲ་ཨིན་ཇི་ནས་འདྲ་ཅིག་ཡོད་ར། ཨ་ནི་ང་རང་སྔོན་མ་ལས་ཀ་རྙིང་པ་ཚོ་གི་བྱེད་ས་ང་རང་རོགས་པ་འདི་ཚོ་དཔེ་འཆམ་པོ་ཡོད། ཁ་སང་དེ་ལ་ཕོན་འགྲོ་སླེབས་ཟེར་ཨ། ད་ང་སྨན་ཁང་རྙིང་པ་འདི་གཡུག་ནས་སླེབས་ར། བདེ་སྐྱིད་ཁྱོད་མིས་བྱེད་འདུག་ཁྱོད་ང་ཚོ་ཐུག་ག་ག་དུས་སླེབས་ཡིན་པས་འགྲོ་ལབ་དེ་ཞིག་ག་ཚོད་ཡོད། ཨ་ནི་ཡ་ཡ་ངས་སླེབས་འོ་སེམས་ཁྲལ་མ་བྱེད་འགྲོ་ལབ་ཡིན་པ། ཨ་ནི་ལས་ཀ་ལ་ཡང་ཞུ་མི་གཞན་དང་མ་འདྲ་ཡ་ཅིག་གཙང་མ་ཡག་པོ་བཟོས་སྤུས་དག་ཡག་པོ་བཟོས་དེ་འདྲ་ད་མེད་ཡོད། ལས་ཀ་བྱེད་དགོས་ཡ་དེ་ང་ཡང་ཏག་ཏག་བྱེད་ཀྱི་ཡོད་ཡ། ཨ་ནི་ལས་ཀ་དེ་བྱེད་ཚར་ན་སོ་སོ་ལྷོད་ལྷོད་བསྡད་ཀྱི་ཡོད། ཨ་ནི་དེ་ལ་ཡང་ལྟ་མཁན་ཅིག་ལྟ་ག་སླེབས་མཁན་དང་ལྟ་རྟོག་བྱེད་མཁན་དེ་ཚོ་བས་ཅིག་ཡིད་ཆེས་འགྲོ་ཡོད་སྙིང་རྗེ། ཞུ་ཞུ་དེ་ཤ་བཏང་བྱེད་ག་སླེབས་མར། ག་དུས་ན་ད་ང་ཚོ་དེ་ལ་ད་ལྟ་ཨེ་རི་ཡ་དེ་ལ་ང་ཚོ་དེ་ལ་ལྟ་ག་འོ་སླེབས་མར། ཁ་ཅིག་ང་ཚོ་སི་ཊར་ཊིང་དེ་ལ་ང་ཚོ་སྨན་ཁང་དང་པོ་དང་པོ་སི་ཊར་ཊིང་ལས་ཀ་འགོ་བཙུགས་དུས་ཙམ་པ་ལ། གཅིག་དེ་ནི་ད་ལྟ་སུ་པར་ཝའི་ཛར་དེ་ཚོ་ང་ཚོ་སྔོན་མ་ཅིག་རྙིང་པ་ཅིག་སྨན་ཁང་སུ་པར་ཝའི་ཛར་དེ་ཚོ་དེ་ལ་ཚུར་མུབ་བྱེད་ད་ཡང་ཁོང་ཚོ་ཨོལ་རེ་ཌི་ང་ཚོ་ངོ་ཤེས་ཀྱི་ཡོད་ར། འདི་ག་ལ་ནི་དང་པོ་དང་པོ་དེ་མ་ད་ལྟ་ཏིས་སྨན་ཁང་ཚོ་གསར་པ་གསར་པ་སྒོ་ཕྱེ་དུས་ཙམ་པ་ལ། ཏིས་ཅིག་ཐལ་ལ་ནི་ཚོ་དེ་ཚོ་ཏིས་གཙང་མ་བཟོས་འགྲོ་བྱེད་བྱེད་ལ་འདི་དུས་ཏིས་ལ་ག་ལས་ས་འདི་དུས་ཧུར་ཐག་པར་ཐག་བྱེད་ཁོང་ཚོ་མཐོང་ར། ཡིད་ཆེས་དེ་སླེབས་དུས་ཙམ་པ་ལ་ཁོང་ཚོ་ལྟ་ག་སླེབས་མི་གདའ། ད་ངའི་ཕ་ལོར་དེ་ལ་ང་ཚོ་མི་དྲུག་རེ་ཅིག་ཡོད། ཚང་མ་ལས་ཀ་ཡག་དྲག་བྱེད་ཀྱི་རེད་ཡ། འོང་ཕྱིན་དེ་ལ་ད་ག་སྐོར་ར་རྒྱག་ཅེས་སླེབས་མར་སུ་པར་ཝའི་ཛར། ཏིས་ལྷོད་པོ་ཡོད་རེད། ཡག་པོ་ཡོད་རེད། ལས་ཀ་ཡང་སྐྱིད་པོ་ཡོད། སོ་སོ་བྱེད་ཡ་དེ་ཏག་ཏག་བྱེད། ཀམ་པི་ལེན་ཅེས་མེད་རྒྱུ་སེང་ཞུ་ཡོད་དེ་ལ་གཅིག་ལྷག་འདུག་གཉིས་ལྷག་འདུག་ལབ་ཡ་ནི་ཅེས་བཟོ་མེད། བྱེད་དགོས་ཡ་དེ་ཏག་ཏག་བྱེད་བསྡད་འདུག་ཡོད། ད་འོང་ཕྱིན་ད་ད་ག་སེ་དེ་ད་ཁོ་ད་རིང་མཐོང་ས་ནི་འོང་ཕྱིན་ད་ག་སེ་ཨེ་འདྲ་འགྲོ་ཅིག་བརྙན་ཐུང་འགྲོ་བཟོས་འགྲོ་ཞིག་དྲན་སོང་ར་ཡ། འོང་ཕྱིན་ད་ག་སེ་བཟོས་ཡིན། ཧོབ་ཧྥུ་ལི་བརྙན་ཐུང་དེ་སྤྲོ་ཡོད་རང་བ་ཡོད། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། བའི་བའི། སྐར་མ་15་རྫོགས་སོང་། སྐར་མ་11་ད་ག་རང་རྫོགས་ཤག་ར། ད་སྐར་མ་3་ལྷག་ཤག་སྐར་མ་3་དེ་རི་ལེགས་བྱས་ཡིན་ལེ། བའི་བའི།